བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་གཞིས་བྱེས་ལྷ་སྡེ་མི་སྡེ་ཡོངས་ཀྱི་ཚབ་ཞུས་ཏེ། མགོན་པོ་གང་ཉིད་ཀྱི་སྐུའི་གསང་གསུམ་ལ་ཚུལ་ལྡན་མི་ཤེས་པའི་མཚན་མའི་རིགས་ཕྲ་མོ་ཙམ་ཡང་མི་ཤེས་ཤིང་། བསྟན་འགྲོ་སྤྱི་དང་བྱེ་བྲག་ཁ་བ་གངས་ཅན་པའི་ལྗོངས་ཀྱི་མགོན་དཔུང་དམ་པར་ཞབས་པད་བརྟན་ཕྱིར། འདི་ཚེས་15ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་རྡོ་རྗེ་སློབ་དཔོན་མཛད་ཐོག་ཚེ་དཔག་མེད་དྭངས་མ་བཅུད་འདྲེན་གྱི་ཆོ་གའི་སྒོ་ནས་བརྟན་བཞུགས་བསྟར་འབུལ་ཞུས་གནང་སོང་། ཕལ་ཆེར་ད་ངས་བསྟན་པའི་ཞབས་འདེགས་རུ་ཕྲན་བུ་ཞིག་ད་བསྒྲུབས་ཡོད་རེད། ད་ད་དུང་ཡང་ཅིག་ལོ་ཅིག་གི་བཅུ་ཕྲག་ཁ་ཤས་ཤིག་འདུག་བསྡད་ནས་ངས་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ག་སོགས་རེད། བོད་ཀྱི་ཞབས་འདེགས་ཞུ་ཡ་ཅིག་ག་ལ་གང་འཚམ་ཅིག་ཕལ་ཆེར་ངས་བྱེད་ཐུབ་ཀྱི་རེད།